ཡིག་ཆ་ཨང་39ཡིན་ན་36ཡིན་ན་38ཡིན་ན་དེ་ཁྱད་པར་ཞེ་དྲག་མི་འདུག་ད་དེའི་གི་བཀྲ་མ་ཤིས་པའི་གི་སྐབས་ལྔ་པ། སྐབས་16གི་སྐབས་སུ་བཅའ་ཁྲིམས་དང་འགལ་བའི་གི་ཚ་ཚ་འུར་འུར་བྱས་བྱས་ཁྲིམས་ཞིབ་པ་གསུམ་པོ་ད་གནས་དབྱུང་བཏང་བ་རེད་བ། རེད་རེད། དེ་བྱས་ནས་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ལ་ཟླ་བ་མང་པོ་དཀའ་ངལ་འཕྲད་པ་རེད་བ། རེད་རེད། མང་གཙོ་སྦོ་ལུག་མང་གཙོ་ཀ་བ་ཆག་པ། རེད། ཨ་ནི་སྤྱི་འཐུས་རྣམ་པ་ཚོ་ཡིན་ན་གསར་པ་ཕེབས་པ་ཚོ་ལ་གནོན་ཤུགས་མང་པོ་སླེབས། Individual freedom ཟེར་མི་སོ་སོ་སྒེར་གྱི་རང་དབང་དེ། ཞེ་དྲག་ཞེ་དྲག་ལོངས་སྤྱོད་རང་དབང་མེད་པའི་སྤྱི་ཚོགས་དང་ཆོལ་ཁ་གི་གནོན་ཤུགས་འོག་ལ། དེ་འདྲ་སོང་ཙང་ལ་དེ་ལ་ལྟ་ཚུལ་གཉིས་བྱུང་ཙང་ང་ཚོ་དམ་བཅའ་དེ་གྲོས་ཚོགས་ཚོགས་མ་ཟླ་བ་བཞི་འགག་ཡ་དེ་དེ་གང་རེད་འགག་རེད་པ། རེད་རེད། དེ་འདྲ་སོང་ཙང་ཁ་སང་ང་ཚོ་བཞུགས་མོལ་ཚོགས་འདུ་ལ་བཀའ་མོལ་ཁ་ཤས་ཀྱིས་ཡོད་རེད་གསུང་གི་འདུག་ཁ་ཤས་ཡོད་མ་རེད་གསུང་གི་འདུག་གང་ལྟར་མང་མོས་ཐོག་ནས་བརྒྱ་ཆ་32ཀྱི་དེ་ཐོག་ལ་གྲོས་ཚོགས་ར་བ་ལ་ཡང་བསྐྱར་རྙོག་ཟིང་ལངས་ཡ་ཐོག་ལ་འགན་འཁྱེར་ན་འགན་ཆོག་ས་མ་རེད་ཟེར་ནས་ནི་དེ།